སྦྱོང་ལ་བརྟེན་ནས་ཨ་ནི་ལུས་ཁམས་གསོ་ཡས་ཀྱི་ཐབས་ཤེས། རྒྱ་གར་འཕགས་པའི་ཡུལ་གྱི་རིག་གཞུང་ཧ་ལས་པའི་རྙིང་པ། ཨ་ནི་ལེགས་སྦྱར་གྱི་སྐད་ལ་བྱས་པ་ཡིན་ན་པྲ་ཎ་ཡམ། པྲ་ཎ་ཡམ། ལེགས་སྦྱར་གྱི་སྐད་ནང་ལ་པྲ་ཎ་ཡམ་བྱས། ཨ་ནི་ང་རང་ཚོ་བོད་པའི་བོད་སྐད་ནང་ལ་དེ་ཚུར་བསྒྱུར་བ་ཡིན་ན་ཨ་ནི་རླུང་གི་སྦྱོར་བ་ལ་བརྟེན་ནས་ལུས་ཁམས་གསོ་བ། ག་རེ་རེད་ཟེར་ན་འདི་གཅིག་པས་འདི་ག་འདྲས་བྱས་ནས་ཨ་ནི་ལུས་ཁམས་གསོ་གི་ཡོད་རེད་ཟེར་ན། ཨ་ནི་རླུང་གི་སྦྱོར་བ་ལ་བརྟེན་ཡོང་དུས་ཙ་ནས་ང་རང་ཚོའི་ལུས་ཟག་བཅས་ཉེ་བར་ལེན་གྱི་ཕུང་པོ་འདི་ཨ་ནི་ས་ཆུ་མེ་རླུང་འབྱུང་བ་བཞི་ཆ་སྙོམས་དགོས་རེད་ད། རླུང་སྦྱོར་བྱས་པ་ལ་བརྟེན་ནས་འབྱུང་བ་བཞི་ཆ་སྙོམས། འབྱུང་བ་བཞི་ཆ་སྙོམས་པ་ཡིན་ན་ད་དེའི་ཚེ་སོ་སོའི་ལུས་པོ་དེ་ད་བདེ་མོ་ཅིག་དང་ཐང་པོ་ཅིག་ལ་བརྩི་གི་ཡོད་རེད་ད། འབྱུང་བ་བཞི་ཆ་སྙོམས་ཡས་ཀྱི་ཐབས་ཤེས་ཡག་ཤོས་ཅིག་རྒྱ་གར་གྱི་ཐུན་མོང་མ་ཡིན་པའི་རྒྱ་གར་འཕགས་པའི་ཡུལ་གྱི་ཐུན་མོང་མ་ཡིན་པའི་སྔར་ལོ་སྟོང་ཕྲག་མང་པོའི་སྔོན་ལ་ཡ་ཨ་ནི་བྲམ་ཟེ་དྲང་སྲོང་རྣམ་པ་ཚོས་ཀྱིས་ཨ་ནི་དབེན་པའི་རི་ཁྲོད་དང་གནས་དབེན་པ་ལ་བཞུགས་ནས་ཨ་ནི་སྒོམ་ཉམས་བཞེས་གནང་། ཨ་ནི་སོ་སོའི་ངོས་ནས་ཉམས་ལེན་གནང་། རླུང་སྦྱོར་འདི་ལ་བརྟེན་ནས་སོ་སོའི་ལུས་ཁམས་གསོ་བ་ཙམ་དུ་མ་ཟད་ཨ་ནི་ནང་བསམ་བློའི་ཨ་ནི་ཡར་རྒྱས་མཐར་ཕྱིན་པ་གནང་བྱས་ནས་ཨ་ནི་གྲུབ་པའི་གོ་འཕང་མཐོན་པོར་གཤེགས་པ་ད་དེ་འདྲའི་བརྒྱ་ཕྲག་ནས་སྟོང་ཕྲག་གྲངས་ཀྱིས་མི་ལང་པ་ཞིག་ད་སྔར་བྱུང་བསྡད་ཡོད་རེད། ད་ད་ལྟའི་ཆ་ལ་ཡ་ད་གཙོ་བོ་སྐབས་སུ་བབ་པ་ང་རང་ཚོ་ཁ་བ་གངས་ཅན་གྱི་ལྗོངས་འདི་ལ་ཡ་བོད་རིགས་གཙོ་བོར་གྱུར་པའི་ད་དེ་ནི་འགྲོ་བ་སེམས་ཅན་མང་པོ་ཞིག་ལུས་ཀྱི་ནད་ག་ཚོད་ད་ནད་ཀྱིས་མནར་ཏེ། ནད་ཀྱིས་མནར་ཏེ་དེ་ནི་དེང་དུས་ད་ག་ཚོད་རེད། སྨན་ཕྱི་ལུགས་ཟེར་ཚན་རིག་ཡར་རྒྱས་ཕྱིན་པ་ལ་བརྟེན་ནས་སྨན་སྦྱོར་མང་པོ་ཞིག་བྱས། དེ་ཡང་ལམ་འགྲོ་མ་ཕྱིན། ཨ་ནི་མི་རིགས་མང་པོ་ཅིག་ང་རང་ཚོ་བོད་རིགས་མང་པོ་ཞིག་ད་དུས་མ་ཡིན་པའི་འཆི་བའི་དབང་དུ་འགྲོ་གི་ཡོད་ཙང་། ཨ་ནི་ད་ལམ་ནས་ད་ལོ་2002་ཙམ་ཞིག་ནས་དེ་ནི་ང་རང་རང་ཉིད་རང་ཨ་ནི་མཆིན་པའི་ནད་སྡུག་ཅག་ཅིག་བྱུང་བ་རེད། ང་རང་རང་ལ་མཆིན་པའི་ནད་སྡུག་ཅག་ཅིག་བྱུང་། ད་དེ་ལ་ཡ་ཨིན་ཇིའི་སྐད་ཡིག་ནང་ལ་བཤད་པ་ཡིན་ན་ཨ་ནི་ཧེ་པ་ཊའི་ཊིས། ཧེ་པ་ཊའི་ཊིས་ཞེ་དྲག་གི་འགན་ལྗིད་པོ་བརྩི་བ་རེད། མཆིན་པའི་ནད། ད་དེ་ཡིན་དུས་ཙམ་ནས་ད་དེ་ཐབས་ཤེས་ཨ་ནི་མོ་ལུང་གསུང་བསྒྲགས་ཞུ་ཡས་ཀྱིས་མཚོན་པའི་དེ་ནས་ཐབས་ཤེས་རྣམ་པ་སྣ་ཚོགས་ཤིག་བྱས་ནས་དེ་ནས་རིམ་གྲོ་བྱས་ལ་མཚོན་པའི་རིམ་གྲོ་བྱས། མོ་ལུང་གསུང་བསྒྲགས་ཞུས། རིམ་གྲོ་བྱས། ཨ་ནི་ཤ་སྤངས། དེ་ནས་ད་ག་ནང་བཞིན་ཟས་སྤྱོད་དེ་ཚོ་ཡག་པོ་བྱས། དེ་ནས་ཨ་ནི་ང་རང་ཚོ་བོད་པའི་མི་བོད་གཞུང་བོད་སྨན་བསྟེན་བྱས། ཨ་ནི་ལོ་གཉིས་ཙམ་གྱི་བོད་སྨན་བསྟེན། དེའི་སྒང་ལ་ཡང་ཨ་ནི་ད་ལྟ་རྒྱ་གར་གྱི་དེ་ནི་དྲང་སྲོང་བྲམ་ཟེ་དྲང་སྲོང་ད་སྙན་གྲགས་ཅན་གྱི་དྲང་སྲོང་དེ་ག་ཚོད་ཡིན་ན་རྒྱ་གར་ནང་ལ་དཔེ་མ་སྲིད་ཀྱི་སྙན་གྲགས་ཅན་གྱི་ཕྱོགས་བཅུ་མཚམས་བརྒྱད་ལ་ཡང་ཁོང་གི་ད་གྲགས་པ་ཕྱོགས་བཅུར་ད་ཁྱབ་བྱས་འདུག་སེ་བསྡད་ཡོད་རེད། ཁོང་ལ་ཡང་ཁོང་གི་ཞབས་ལ་ཡང་གཏུགས། དེ་ནས་ཁོང་གི་འགྲམ་ནས་ཁོང་གི་སྐུ་མདུན་ནས་རླུང་གི་སྦྱོར་བ་དེ་སྦྱངས། ཁོ་རང་གིས་ད་ང་ཙམ་དུ་མ་ཟད་ད་རྒྱ་གར་རྒྱལ་ཡོངས་ཁོ་རང་ནང་ལ་ཡང་དེ་རླུང་སྦྱོར་དེ་བསླབས་ནས་མི་མང་པོ་ཞེ་ཅིག་ད་མཆིན་པའི་ནད། མཁལ་མའི་ནད། ཕོ་བའི་ནད། ཁྲག་ཤེད་ཀྱི་ནད། གཅིན་སྙིའི་ན་ཚ། གཅིན་སྙིའི་ན་ཚ་ཟེར་བ་གཅིན་སྙིའི་ནད། མགོ་ནད། ཀླད་ནད། ཡ་མའི་ནད། ད་ག་ནང་བཞིན་སྙིང་གི་ནད། མང་པོ་ཅིག་རླུང་སྦྱོར་འདི་ཁོ་ན་ལ་བརྟེན་ནས་ཨ་ནི་དྲག་སྐྱེད་སངས་དྲག་བྱུང་བ་དེ་འདྲ་ད་མི་སྟོང་ཕྲག་ནས་སྟོང་ཕྲག་མང་པོ་ད་དེ་རིང་ཁ་སང་ཡིན་ན་དཔང་རྟགས་དེ་མ་སོང་སྟོན་ཡ་ཡོད་རེད། ད་དེ་ཡིན་ཙང་ང་རང་ཡིན་ནའི་ལོ་2003་ནས་བྱས་ནས་དེ་ནི་ཧུར་ཐག་པ་དང་སོ་སོ་རང་ཉིད་ཀྱིས་ཉམས་ལེན་བྱས། སོ་སོ་རང་ཉིད་ཀྱི་ལོ་གཉིས་ཀྱི་རིང་ག་ལ་ཡ་ཨ་ནི་སོ་སོའི་ཁོ་རང་གི་ད་སློབ་སྟོན་གནང་བ་ནང་བཞིན་སོ་སོ་རང་གིས་དེ་བྱས། ག་སོ་རླུང་གི་སྦྱོར་བ་དེ་བྱས། དེ་ལ་བརྟེན་ནས་ང་རང་གི་ད་ལྟ་མཆིན་པའི་ནད་དེ་སངས་དྲག་ཁོ་རང་ཕྱིན་ཤག་དེང་དུས་ཕྱི་ལུགས་ལམ་ནས་དུས་བརྟག་དཔྱད་བྱས་ཡོང་དུས་ཙམ་ནས་མཆིན་པའི་ནད་ཀྱི་ད་ཁྱོན་ནས་ག་སོ་རེད་ད་ནད་རྟགས་ཙམ་ཡང་མི་འདུག་ད། ཨིན་ཇིའི་སྐད་ནང་བྱས་ན་ང་ཚོས་ནོར་མལ་ཟེར་བ་ད་གང་ཅི་ཁོ་ན་ཚ་སངས་དྲག་ཕྱིན་ཤག་ཟེར་བྱས་ནས་ང་གྲུབ་འབྲས་འབྲས་བུ་དེ་ཚོ་སྟོན་ཡ་ཡོད་རེད། ད་དེའི་གི་རྐྱེན་རེ་བྱས་ནས་ཨ་ནི་རིམ་པས་ཀྱི་ངས་ག་ལེ་ག་ལེ་དེ་ནི་ང་རང་གི་ཆོས་གྲོགས་རྣམ་པ་ཚོ་ལ་ཡང་འདུག་སེ་ཞུས་བྱས་ནས་ད་འདུག་སེ་རླུང་སྦྱོར་ལ་བརྟེན་ནས་དེ་ནི་ལུས་ཁམས་གསོ་ཡ་ཡོད་ཐག་ཆོད་རེད་ཤག་ང་རང་ལ་ནི་ཕན་ཐོགས་ཞེ་པོ་བྱུང་སོང་ནི་རྣམ་པ་ཚོ་ཅིག་གི་འདོད་པ་འདྲ་ཡོད་ན་ངས་གི་དེའི་སྐོར་དེ་འགྲེལ་བཤད་ར་བལྟས་ཏེ་ཞུས་ཤོག་ཟེར་བྱས་ནས་ཆོས་གྲོགས་གཉིས་གསུམ་ཅིག་ལ་ཡང་འདུག་སེ་འགྲེལ་བཤད་ཞུས་པ་རེད། འགྲེལ་བཤད་ཞུས་ཚར་དུས་ནས་ཁོ་རང་ཚོ་གི་ཧུར་ཐག་བྱང་བྱས་ཁོ་རང་ཚོའི་ནད་མང་པོ་ཞེ་པོ་ཅིག་ཕོ་བའི་ནད་ལ་སོགས་པ་དེ་ནས་ཆབས་ཆེན་ཀ་པ་རྙོག་དྲ་མང་པོ་ཞིག་སངས་ཤག་ཁོ་རང་ཚོས་དེ་ནི་ད་དེ་ཕན་ཐོགས་ཡོད་པ་དེ་དངོས་སུ་ར་ཐུག་ཡོང་དུས་ཙམ་ནས་ཨ་ནི་ད་ལྟ་དང་པོ་རྣམ་རྒྱལ་གྲྭ་ཚང་ལ་ཡང་ཨ་ནི་རླུང་གི་སྦྱོར་བ་དེ་ཕུལ་བ་ཡིན། དེ་ནས་ཨ་ནི་ག་ལེ་ག་ལེ་ཡང་ཅིག་གི་དགོན་སྡེ་ཁག་དཔེ་ཆ་བཞག་ན་ཨ་ནི་བཙུན་མའི་དགོན་པ། ད་ལྟ་ཏི་ལོ་པུ་བཀའ་བརྒྱུད་དགོན་པ། ལྟ་བརྒྱུད་བཙུན་དགོན་དང་། དེ་ནས་མར་ག་ལེ་ག་ལེ་བྱས་ནས་དེ་ནས་དགའ་ལྡན་ཆོས་གླིང་དང་། དགའ་ལྡན་ཆོས་གླིང་བཙུན་དགོན། དེ་ནས་ནོར་བུ་གླིང་གི་ལས་བྱེད་རྣམ་པ་ཚོ་དང་། ད་དེ་ནས་མར་ག་ལེ་བྱས་ནས་སེ་ར་ཐེག་ཆེན་གླིང་གི་དགེ་འདུན་པ་ཚོ་ལ་ཡང་འདུག་ཕུལ་ཡོང་དུས་ཙམ་ནས། ད་དེའི་ནང་ནས་དགེ་འདུན་པ་སྟོང་ཕྲག་མང་པོ་ཅིག་གིས་ད་དེ་ལ་ཡང་དོ་སྣང་གནང་། སེམས་ཁུར་གནང་། དེ་ལ་ཡང་ཡིད་ཆེས་བྱས། སོ་སོ་རང་ཉིད་ཀྱིས་ད་རླུང་གི་སྦྱོར་བ་དེ་བྱས་ཡོང་དུས་ཙམ་ནས་ཁོ་རང་ཚོ་ལ་ཕོ་བ་གི་ན་ཚ་སངས་དྲག་ཕྱིན་པ། དབུགས་སངས་ན་ཚ་སངས་དྲག་ཕྱིན་པ། དེ་འདྲའི་མང་པོ་ཞིག་བྱུང་ཤག་དེ་འདྲའི་བྱས་ཡོང་དུས་ཙམ་ནས་ཁོ་ཚོ་དཔེ་མ་སྲིད་ཀྱི་ཐུགས་མཉེས་པོ་དང་དགའ་པོ་གནང་གི་འདུག་གང་ཡིན་ཟེར་ན་འགྲོ་སོང་ཁྱོན་ནས་ཡོད་མ་རེད། ད་དེ་ལ་རིན་པ་ཁྱོན་ནས་སྒོར་མོ་གཅིག་སྤྲད་དགོས་ཀྱི་ཡོད་མ་རེད་པ། ད་ཡང་དེང་དུས་ཕྱི་ལུགས་ལམ་ནས་ད་སྨན་བཅོས་བྱས་ནས་དྲག་རྒྱུ་ཡོད་ཡོད་ཀྱི་རེད་དེ། ད་དེའི་ཨེ་ལི་མེན་ཊི་དེ་ལམ་ལ་འགྲོ་དང་མ་འགྲོ། བརྟག་དཔྱད་དེ་གཅིག་གི་གནད་ལ་འཁེལ་བ་ཅིག་བྱུང་དང་མ་བྱུང་། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་སྐད་ཡིག་སྐད་ཀྱི་དཀའ་ངལ། ཨ་ནི་འགྲོ་སོང་བཏང་ཡག་གི་དཀའ་ངལ། ཨ་ནི་སྐད་བརྡ་མ་འཕྲོད་པའི་དཀའ་ངལ། དཀའ་ངལ་ཤུགས་ཆེ་རབ་དང་རིམ་པ་མང་པོ་ཞིག་ཡོང་གི་ཡོད་དུས་ཙ་ནས། ཨ་ནི་ག་རེ་བྱས་ནས་གྲ་འགྲིག་ག་ཅིག་ཡོང་གི་ཡོད་མ་རེད། དེ་ནི་ཅིག་གི་རླུང་རྟ་དེ་ཅིག་མ་འཁྱོལ་ན་ནི་དེ་ནི། དེ་བརྟག་དཔྱད་ལམ་འགྲོ་མ་འཁྱོལ་བ་བྱས། བརྟག་དཔྱད་གནད་ལ་འཁེལ་བ་ཅིག་མ་བྱུང་། སྨན་གནད་ལ་འཁེལ་བ་ཅིག་མ་བྱུང་ཅིག་དེ་ནི་མང་པོ་ཞིག་ད་དུས་མིན་འཆི་བའི་དབང་དུ་འགྲོ་བསྡད་ཀྱི་འདུག་སྐུ་ཞབས་དགེ་འདུན་པ་ལོ་གཞོན་ཆུང་ཆུང་དེ་འདྲས་ད་དུས་མིན་འཆི་བའི་དབང་དུ་ཕྱིན་ནས་ཞེ་དྲག་གི་བློ་ཕམ་གནས་ཚུལ་དེ་འདྲ་བྱུང་སོང་། དེ་ཡིན་ཙང་ད་ངས་ཀྱི་དེ་འདྲས་མ་རེད། རྣམ་པ་ཚོ་ད་ང་ལ་ཡིད་ཆེས་འདྲ་ཞིག་ཏོག་ཙམ་ཡོད་ན་ནི་ངས་འདི་འདྲས་ཅིག་སྦྱངས་པ་ཡིན། རྣམ་པ་ཚོ་འདུག་སེ་བྱས་བྱས་དོ་སྣང་གནང་པ་ཡིན་ན་ནི་100%། ཨ་ནི་ཟས་སྤྱོད་ཡག་པོ་བྱས། རླུང་སྦྱོར་དེ་ཡག་པོ་བྱས་པ་ཡིན་ན་དངོས་གནས་དྲང་གནས་ན་ཚ་མང་པོ་ཞིག་དྲག་ཐག་ཆོད་རེད་ཤག་ཅེས་བྱས་ནས་ནན་པོ་བྱས་ཏེ་ཞུ་ཡོང་དུས་ཙམ་ནས་ཁོ་རང་ཚོ་ད་ཕྱོགས་མཐའ་ཁག་ནས་ཡང་དཔེ་ཆ་བཞག་ན་ལྷོ་ཕྱོགས་དེ་བ་ནས་གདན་ས་ཁག་ནས་ད་དེ་འདྲའི་མང་པོ་ཞིག་ང་རྩ་ལ་ཡོང་བྱས་ཡང་རླུང་གི་སྦྱོར་བ་དེ་སྦྱངས་འགྲོ་གི་འདུག་སྦྱངས་ནས་ད་ཕན་སོང་ཟེར་མཁན་མ་ཤེས། ད་འདི་སྦྱངས་ནས་ང་ལ་གནོད་ཟེར་མཁན་ནི་ད་ལྟ་བར་དུ་ནི་ང་མི་གཅིག་ཐུག་མ་བྱུང་། དེ་ཡིན་ཙང་ད་ད་རེས་གལ་ཆེ་དོན་ཆེ་ཆེ་ཆེ་ད་ལྟ་ཤེས་རབ་གླིང་གི་མཁན་རིན་པོ་ཆེ་ང་ཡང་རེ་སྐུལ་གནང་། ད་ཕ་ཡུལ་ལ་ཡ་ད་མི་མང་པོ་ཞེ་ཅིག་ལྟོ་ཆས་ཟ་སྟངས་མ་ཤེས། ཟས་སྤྱོད་ཡག་པོ་མ་བྱུང་། དེ་ལ་བརྟེན་ནས་ཨ་ནི་དུས་མིན་འཆི་བའི་དབང་དུ་འགྲོ་མཁན་མང་པོ་ཡོང་བསྡད་ཀྱི་འདུག་ཨ་ནི་སྨན་བཅོས་དེ་ཡག་པོ་བྱེད་མ་ཐུབ། དེ་འདྲ་ཞིག་འདུག་མི་དེ་ཚོ་ཚེ་ཐུང་ཐུང་བྱས་ཞེ་དྲག་གི་ད་ཅིག་བློ་ཕམ་གནས་ཚུལ་དེ་འདྲ་ཡོང་གི་འདུག་ད་ཁྱེད་རང་གིས་རླུང་གི་སྦྱོར་བ་དེ་ངོ་སྤྲོད་ཡག་པོ་ཞིག་བྱེད་རོགས་བྱེད། ད་དེ་ང་ཕ་ཡུལ་ལ་ཕར་འདུག་ཅིག་དེ་ནས་ཝེ་ཐེར་ཅིག་བཏང་ཐུབ་པ་ཡིན་ན། ང་ཚོའི་གི་ང་རང་ཚོ་བོད་རིགས་སྤུན་ཟླ་བརྒྱ་ཕྲག་མང་པོ་ཞིག་ལ་ཕན་ཐོགས་རྒྱ་ཆེན་པོ་ཡོང་བ་འདུག་དེ་ཡིན་ཙང་ད་དེ་ཁྱེད་རང་རྐང་འགན་ཅིག་འཁྱེར་བྱས་ཏེ་འདི་འདྲའི་ངོ་སྤྲོད་ཅིག་བྱེད་རོགས་བྱེད་དེ། ད་དེ་ཝེ་ཐེར་ཐོག་ལ་ང་རང་གི་འདུག་སེ་ནས་ཐབས་ཤེས་དེ་མང་པོ་འདུག་སེ་གནང་གི་ཡིན་ཟེར་རིན་པོ་ཆེ་འདི་འདྲའི་བཀའ་གནང་གི་འདུག་ད་རེས་ད་རྣམ་པ་ཚོ་ལ་ཡ་ད་རླུང་སྦྱོར་བདུན་འདི་གལ་ཆེ་དོན་ཆེ་བྱས་ནས་ངས་འདུག་སེ་ཕུལ་གྱི་ཡོད། རྣམ་པ་ཚོས་ཀྱི་དོ་སྣང་ཡག་པོ་གནང་། ཨ་ནི་རླུང་གི་སྦྱོར་བ་དང་པོ། གཉིས་པ། གསུམ་པ། བཞི་པ། ལྔ་པ་དེ་བར་དུ་ཧ་ལས་པའི་གལ་ཆེན་པོ་རེད། སྔ་དྲོ་ཡ་ཞོགས་ཀས་སྔ་པོ་ཡར་ལངས། ཆུ་ཚོད་4པ་5པ། ང་རང་ཚོ་ཞོགས་ཀས་སྔ་པོ་བཞེངས་ཡ་གོམས་གཤིས་ཡག་པོ་ཡོད་རེད་བ། བོད་པ་ཚོ། དེ་ཡིན་ཙང་ཞོགས་ཀས་སྔ་ཙམ་ཡར་ལངས། ཨ་ནི་ཆུ་ཁོལ་མ་ཅིག་བཏུང་། ཆུ་ཁོལ་མ་ཁོལ་རྐྱང་མིན་པ། ཚ་པོ་ཚ་རྐྱང་མིན་པ། ཆུ་ཚ་པོ་ཅིག་བཏུང་། ཆུ་ཚ་པོ་བཏུང་ཚར་དུས་ཙམ་ནས་གོམས་གཤིས་བཟོས་བྱས། ག་དུས་ཡིན་ན་གོམས་གཤིས་བཟོས་བྱས། ཨ་ནི་གྲོད་ཁོག་ནང་གི་ད་སྙིགས་ཅིག་ཡོད་རེད་བ། རོ་ཏོ་དེ་མར་ཕྱི་ལོགས་ལ་མར་བྱི་དོར་བྱེད་ཡས་ཀྱི་འབད་བརྩོན་གནང་། དེ་ནས་གཞི་ནས་ཨ་ནི་ས་གཙང་ས་འདི་འདྲའི་ཅིག་ལ་བཞུགས་བྱས། མཁའ་རླུང་གཙང་ས་ཅིག་ལ་ཡར་ལྷོད་ལྷོད་བྱས་བཞུགས། རྡོ་རྗེ་སྐྱིལ་ཀྲུང་བྱེད་ཐུབ་ན་ཡག་ཤོས་རེད། དེ་རྡོ་རྗེ་སྐྱིལ་ཀྲུང་ཟེར་བ་དེ་འདུག་སེ་བྱས། རྐང་པ་འདི་བྱས། འདི་དེ་འདུག་སེ་བཞག་འདི་འདུག་སེ་བཞག་འདུག་སེ་བཞག་དུག་ལོག་སྲབ་སི་སི་ཞིག་གོན། དུག་ལོག་སྲབ་སི་སི་ཞིག་གོན་དགོས། དུག་ལོག་སྲབ་པོ། དུག་ལོག་སྲབ་པོ། དེ་འདྲའི་དུག་ལོག་བསྡམས་བསྡད་མཁན། ཕྱུ་པ་གོན་པའི་བཟོ་འདྲ། གྲྭ་ཆས་གོན་བསྡད་པའི་བཟོ་འདྲ། སྐེ་རགས་བསྡམས་བསྡད་པའི་བཟོ་འདྲ་བྱས་ན་དབུགས་བཏང་ཐུབ་ཀྱི་མ་རེད་བ། དབུགས་བཏང་ཐུབ་ཀྱི་མ་རེད། ད་ལྷོད་ལྷོད་བྱས་ནས་བཞུགས། ལྷོད་ལྷོད་བྱས་པའི་གཟུགས་པོ་ལྷོད་ལྷོད། སྒལ་ཚིགས་དེ་ཚོ་འདྲོང་པོ། སྒལ་ཚིགས་དེ་ཚོ་འདྲོང་པོ་དེ་ཚོ་ཕར་བཞག་ལྷོད་ལྷོད་བྱས་འདུག་རབ་བྱུང་ན་འདི་རེད། དེ་མ་བྱུང་ན་འདུག་སེ། འདུག་སེ་པདྨའི་འདུག་སྟངས། འདི་ལ་ཡ་པདྨའི་འདུག་སྟངས་ཟེར་དགོས་པ། པདྨ་ཨ་སན། ད་འདི་མ་བྱུང་ན་འདུག་སེ། ཕྱེད་ཀ། པད་འདབ་ཕྱེད་ཀའི་འདུག་སྟངས། སྒལ་ཚིགས་འདྲོང་པོ། ད་འདི་ཡང་ཡོང་གི་མི་འདུག་ན་ད་འདུག་སེ་བཞུགས་འདུག་འདུག་སེ་བཞུགས་འདུག་ད་རླུང་གི་སྦྱོར་བ་དང་པོ་དེ་འདུག་སེ་བྱས། ཞལ་དེ་བཙུམ། མིག་དེ་བཙུམ། ཁ་བཙུམ། མིག་བཙུམ། དེ་ནས་སྣ་བུག་གཉིས་ནས་ཡར་རླུང་འཐེན་ཤོག་ཨ། མཉམ་དུ་ཡིན་ད། ད་འདི་ངས་འདུག་སེ་བྱས་དེ་ག་རེ་ཟེར་ན། འདི་གཉིས་གཉིས་གློ་བ་ཡིན་པའི་སྐད་ཆ་དང་། གློ་བ། གློ་བ། ཨིན་ཇིའི་སྐད་ནང་བྱས་ན་ལང་ཟེར། ལང་། གློ་བ་ནང་ལ་ཡང་རླུང་གཙང་མ། མཁའ་རླུང་གཙང་མ་ཡར་བླུགས། གློ་བ་ནང་ལ་ཡང་ད་འདི་ནད་འབུ་ལ་སོགས་པ། གློ་བའི་ནད་ཁྱད་པར་ཅན་གྱི་ནད་འབུ་ཅིག་ཡོད་དོ་ཅོག་སྣ་བུག་གཉིས་ནས་མར་ནག་ཉེར་ སྟོན་དགོས་པ་རེད་ད། དེ་སེམས་ནང་ལ་ངེས་པ་བྱས་ནས་ད་ག་རང་དུས་ཚོད་དུས་ཡུན་དེ་སྐར་མ་5་སྐར་མ་5། ད་དེ་བྱས་ཏེ་ག་ལེ་ག་ལེ་བྱེད་དགོས་རེད་འདུག་རླུང་ཡར་འཐེན་ཏེ་ཕར་རིང་པོ་དང་ཨ་ནི་གཏིང་རིང་པོ་འཐེན་དགོས་རེད། གཏིང་རིང་པོ་འདུག་ག་ལེ་ག་ལེ་ཡིན་ད། ཡར་འཐེན་དེ་གང་རིང་རིང་ཡིན་ད། གང་རིང་རིང་ཡིན་ད། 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 ཡར་འཐེན་དེ་གང་རིང་རིང་ཡིན་ད། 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 ཨོ་འདུག་སེ་རེད། རླུང་གི་སྦྱོར་བ་དེ་རྙོག་དྲ་མི་འདུག་རླུང་སྦྱོར་དང་པོ་དེ་མིང་ལ་ག་རེ་ཟེར་ཟེར་ན། ལེགས་སྦྱར་གྱི་སྐད་ནང་ལ་བྱས་ན་བྷ་སྟྲི་ཀ་པྲ་ཎ་ཡ་མ་བྱས། རེད་བ་ལ། ད་ནི་དེ་ལ་ཡ་གཙོ་བོ་ཁོ་རང་གི་ཕན་ཡོན་ག་རེ་ཡོད་རེད་ཟེར་ན། དབུགས་བསགས་ཀྱི་ན་ཚ། སྙིང་གི་ན་ཚ། སྙིང་རྩ་བཤང་ཡག་གི་ཁྱད་པར་ཆེན་པོ་འགྲོ་གི་རེད། གློ་བ་ཡག་པོ་ཆགས་ཡོད། གློ་བ་དེ་ཡག་པོ་ཆགས་སོང་ན་གློ་ནད་སྡུག་ཅག་དེ་འདྲ་རྩ་བ་ཉིད་ནས་ཡོང་གི་ཡོད་མ་རེད། དབུགས་ཐག་རིང་པོ་ཆགས་ཡོད་རེད། ང་རང་ཚོ་བོད་ལ་བཞུགས་ཡོད་རེད་བ། བོད་དེ་ས་མཐོ་པོ་བྱས་ནས་དབུགས་མ་འདང་བའི་དཀའ་ངལ་ཞེ་དྲག་འདུག་བ། དབུགས་ཐག་རིང་པོ། མི་དབུགས་ཐག་རིང་པོ་ཆགས། ཨ་ནི་དེ་འདྲས་ཀྱི་བྱས་བྱས་ནས་ན་ཚ་མང་པོ་ཅིག་དྲག་བྱས་ནས་ལུས་དེ་བདེ་ཐག་ཆོད། དགོང་དག་ཉལ་དུས་གཉིད་སྐྱིད་པ། ཞོགས་ཀས་ལངས་དུས་བདེ་བ། དགོང་དག་མར་ཉལ་དུས་བདེ་བ། ཕར་ཚུར་ཨ་ནི་འགྲོ་འཆག་ཉལ་འདུག་ག་རེ་བྱས་ཀྱང་གཟུགས་པོ་དེ་ཕར་ཡང་སེ་སེ་ཆགས་ཡོང་གི་རེད། དེ་ནི་སྨན་ལ་ཞེ་དྲག་བསྟེན་མི་དགོས་པ། ལུས་པོ་བདེ་པོ་བྱུང་ན་ཁེ་བཟང་རེད་བ། འོ་ད་དེ་སེམས་ལ་བཞག་ནས་རླུང་གི་སྦྱོར་བ་དང་པོ་དེ་དུས་ཡུན་སྐར་མ་5་ལྷོད་ལྷོད་བྱས་ནས། ཨ་ནི་སྙིང་གི་ན་ཚ་དེ་འདྲ་དང་ཁྲག་ཤེད་མཐོ་པོ་དེ་འདྲ་ཡོད་ན་ག་ལེ་ག་ལེ་བྱེད་དགོས། ད་ཤུགས་ཞེ་དྲག་རྒྱག་རྒྱུ་ཡོད་མ་རེད། དེ་འདྲ་མེད་པ་བྱས་ག་ལེ་ག་ལེ། ག་ལེ་བྱས་འགྲིག་འདུག་དལ་པོ་བྱས་ཁ་དེ་བཙུམ། མིག་བཙུམ། སྣ་བུག་དེར་དང་སྣ་བུག་དེར་ཡར་རླུང་ཡར་ག་ལེ་ཡར་འཐེན། གློ་བ་ནང་དེ་བླུགས། གློ་བ་ནང་གི་རླུང་བཙོག་པ། རླུང་ག་ཚོད་རེད། རླུང་དྲི་མ་ཅན་ཟེར་ན་མ་རེད། རླུང་གི་ནད་ཅན། ནད་འབུ་ཡོད་དོ་ཅོག་དེ་སྣ་བུག་གཉིས་ནས་མར་ནག་ཉེར་བཏོན་བསམ་པའི་མོས་པ་ཡག་པོ་བྱས། ཡང་རླུང་གཙང་མ་སོས་པ། བཅུད་དང་ལྡན་པ། རླུང་སྟོབས་དང་ལྡན་པ་དེ་སོ་སོའི་ལུས་པོའི་ནང་ལ་མར་སིམ་སོང་། གློ་བ་ནང་ལ་མར་ཐིམ་སོང་བསམ་པའི་མོས་པ་ཡག་པོ་བྱས། དེ་འདྲའི་བྱས་ནས་དེ་ནས་སྐར་མ་5་ག་ལེ་ག་ལེ། དཀའ་ལས་ཁག་མ་ཐག་ཏུ་ད་ག་རང་ལ་བཞག་བཞག་རྒྱུ། ཨུ་ཚུགས་རྒྱག་ཡ་ཅི་ཡོད་མ་རེད། ཐང་ཆད། ཡང་སྟོད་ཡར་གྱང་ཡོང་གི་སོ་མགོ་ཡུ་འཁྱིལ་འགྲོ་བྱུང་ན་ད་ག་རང་ལ་ཡར་མཚམས་བཞག་ལྷོད་ལྷོད་བྱས་སྤྱན་བཙུམ་ནས་ལྷོད་ལྷོད་བྱས་བཞུགས། ད་དེ་ཡང་དུས་ཚོད་དེ་སྔ་དྲོ། གྲོད་ཁོག་སྟོང་པ། གྲོད་ཁོག་དེ་སྟོང་པ་དགོས་ཀྱི་རེད། གྲོད་ཁོག་སྟོང་པ། ག་དུས་ནས་སྣབས་ཕྱིས་ཤིག་ཁྲིད་དེ་ལ་ཉལ་བ། སྣབས་ཕྱིས་ཉལ་བའི་སྒང་སྣ་བུག་སྣབས་ཕྱིས་དེ་སྣབས་ཕྱིས་ཞེ་དྲག་ཐོན་གྱི་འདུག་སྣབས་ཕྱིས་དེ་ཕྱིས་ཀྱིན་ཕྱིས་ཀྱིན་བྱས་དེ་སེམས་ལ་བཞག་སྣབས་ཕྱིས་ཤིག་སོ་སོའི་འཁྲིས་ལ་ཉལ། མཁྱེན་སོང་ཨ། འོ་ད་དེ་རླུང་སྦྱོར་དང་པོ་དེ་ཡིན་ད། རླུང་སྦྱོར་གཉིས་པ་དེ་ཡིན་ད། རླུང་གི་སྦྱོར་བ་གཉིས་པ་དེ་ག་རེ་ཟེར་བ་རེད་ཟེར་ན། རླུང་གི་སྦྱོར་བ་གཉིས་པ་དེ་ལ་ཡང་ལེགས་སྦྱར་སྐད་ནང་བྱས་ན་ཀ་པཱ་ལ་བྷ་ཏི་བྱས། ད་ཁོ་རང་བྱེད་ལུགས་དེ་ཁོ་རང་ཕན་ཡོན་ག་ཡོད་རེད་ཟེར་ན། ད་ང་རང་ཚོ་བོད་རིགས་གཙོ་བོར་གྱུར་པའི་ད་དགོན་སྡེ་ཁག་རེད། ད་ཆོས་སྡེ་ཁག་རེད། དེ་ནས་ཡང་ཁྱིམ་སྡེ་ང་རང་ཚོ་མི་ནག་པའི་སྤྱི་ཚོགས་ལ་ཡང་ད་མི་མང་པོ་ཞེ་པོ་ཅིག་ཕོ་བ་ན་ནས་ མཆིན་པ་ནད་པ། མཁལ་མ་ནད་པ། ཨ་ནི་བུ་སྣོད་ཟེར་གྱི་རེད་དེ། སྐྱེ་དམན་ཡིན་ན་བུ་སྣོད། ཨ་ནི་ཁྱོ་ག་ཡིན་ན་པྲོ་སི་ཊེཊ་ཟེར། ད་ང་ཚོ་རྟགས་ཀྱི་ཁ་ཐུག་འདི་ནས་ཡང་ཅི་ནས་ཡང་སྐྲན་ཆགས་ཡ་གི་ཉེན་ཁ་ཞེ་པོ་ཅིག་རེད། སྐྱེ་དམན་ཡིན་ན་བུ་སྣོད་ལ་སྐྲན་ཆགས་ཡ་གི་ཉེན་ཁ་ཞེ་པོ་ཅིག་རེད། བུ་སྣོད་དེ་གཙང་མ་ཉར་དགོས་པ་རེད། བུ་སྣོད་དེ་གཙང་མ་ཉར་དགོས་པ་རེད། ད་ལྷག་པར་དུ་སྐྱེ་དམན་བུད་མེད་ཀྱི་རིགས་ཡིན་ན་ཨ་ནི་ཡང་གཅིག་གི་སྤུ་གུ་ཆགས་པའི་གནས་སྐབས་དང་ཟླ་མཚན་འབབ་པའི་གནས་སྐབས་ལ་ཡང་ཨ་ནི་རླུང་གི་སྦྱོར་བ་གཉིས་པ་དེ་རྩེ་རིང་པོ་མ་རེད་བྱས་རེད། དེ་མ་ཡིན་པའི་རླུང་སྦྱོར་དང་པོ། ཨ་ནི་རླུང་སྦྱོར་བཞི་པ། རླུང་སྦྱོར་དང་པོ་དང་རླུང་སྦྱོར་བཞི་པ་དེ་རྩེ་ན་ཕན་ཐོགས། སྤུ་གུ་དེ་ལ་ཡང་ཕན་ཐོགས་ཆེན་པོ་ཡོད་རེད། དེ་མ་གཏོགས་གཉིས་པ་དང་གསུམ་པ་དེ་རྩེ་རིང་པོ་མ་རེད། རྩེ་རིང་པོ་མ་རེད། ད་དེ་གས་ཚང་མ་ཐུགས་ལ་ངེས་པ་བྱས། ཨ་ནི་ལྷག་པར་དུ་ཁྲག་ཤེད་ཀྱི་ན་ཚ་ཆེན་པོ་ཡོད་པ་ཡིན་ན། ཁྲག་ཤེད་མཐོ་པོ་ཡོད་དེ་ཉིད། ཡང་ཁྲག་ཤེད་དམའ་པོ་ཡོད་དེ་ཉིད་རིགས་ལ་ཡང་ཨ་ནི་རླུང་གི་སྦྱོར་བ་གཉིས་པ་དེ་ད་ལྟ་ཀ་པཱ་ལ་བྷ་ཏི་ཟེར་ཡ་དེ་ཨ་ནི་ག་ལེ་ག་ལེ་རྩེ་དགོས་རེད། ད་ཁྲག་ཤེད་ཀྱི་ན་ཚ་ཡང་མེད། སྙིང་གི་ན་ཚ་ཡང་མེད་ན་ཨ་ནི་ཀ་པཱ་ལ་བྷ་ཏི་དེ་དཔེ་ཤུགས་ཆེ་ཐག་ཆོད་རྩེས་པ་ཡིན་ན། དེའི་གི་ཕན་ཡོན་རེད་དེ་ག་རེ་ཡོང་གི་རེད་ཟེར་ན། ཕོ་བ་ཡག་པོ་ཆགས་ཀྱི་རེད། མཁལ་མ་ཡག་པོ་ཆགས་ཀྱི་རེད། དེའི་གྲོད་ཁོག་ནང་གི་རྙོག་དྲ་དེ་ཆ་ཚང་སངས་རེད། གྲོད་ཁོག་ནང་རྙོག་དྲ་ཞེ་པོ་ཅིག་རེད། དེ་གྲོད་ཁོག་དེ་ནང་རྙོག་དྲ་ཞེ་པོ་ཡོད་རེད། གྲོད་ཁོག་དེའི་ནང་ལ་རྙོག་དྲའི་མཛོད་རེད། ད་རྙོག་དྲ་དེ་དཔེ་ཆ་མཆིན་པ། ལྒང་པ། མཆེར་པ། མཁལ་མ། ཕོ་བ། ཨ་ནི་སྙིང་རྩ་བཤང་ཡ་ལ་སོགས་པ་ད་གང་ཅི་ཁོ་ལ་ཕན་ཡོན་ཞེ་པོ་ཞིག་ཨ་ནི་ཆབ་ཆེན་འགག་པའི་རྙོག་དྲ་ཞེ་པོ་ཅིག་ང་ཚོ་བོད་རིགས་དེ་ག་ཚོད་ཞག་ཚི་ཞེ་པོ་ཟ་གི་ཡོད་རེད་བ། ཚི་ལུ་མང་པོ་ཟས། ཤ་མང་པོ་ཟས། ཚི་ལུ་མང་པོ་ཟས། ཇ་བོད་ཇ་མང་པོ་འཐུང་། ཚྭ་མང་པོ་ཟ་ཡོང་དུས་ཆབ་ཆེན་འགག་ནས་ཨ་ནི་དཔེ་ཉི་མ་ལྔ་དྲུག་བདུན་བརྒྱད་དགུ་10་དེ་འདྲ་དཔེ་གསང་སྤྱོད་ནང་ལ་འགྲོ་མ་དགོས་པ། ཨ་ནི་དཔེ་ཟས་ཟས་པ་དེ་ཁོག་པའི་ནང་ལ་མར་རུལ། དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་ཕོ་བ་ལ་ཡང་རུལ་བ་དེ་གི་ཨ་ནི་དེའི་སྐྱུར་རྩ་ཡར་ལངས། བང་རྩ་ལངས། ཨ་ནི་དེའི་ཁོག་གི་ཨ་ནི་ཕོ་བ་ལ་ཡང་རྨ་ཆགས། གེ་སི་ཊིག་ཟེར་ཏེ། གེ་སི་ཊིག་ཟེར། གེ་སི་ཊིག་ཙམ་དུ་མ་ཟད་གེ་སི་ཊིག་ཨལ་སར་ཆགས། ཨལ་སར་དེ་ཡང་དེ་སྨན་བཅོས་ཡག་པོ་ལམ་ལ་འགྲོ་བ་ཞིག་མ་བྱུང་ན་ཕོ་བ་དེ་དེ་ནི་སྐྲན་ཆགས། སྐྲན་དེ་དེ་ནི་ཆགས་ཡོང་དུས་ཙ་ནས་དེ་ནི་ཧ་ལམ་90%་དུ་མ་སོང་ནས་སྨན་བཅོས་ད་ཕྱི་ལུགས་སྨན་བཅོས་ནི་100%ནས་100%ཡོང་མ་རེད། ད་ག་རེ་བྱེད་དགོས་ཟེར་ན་རླུང་སྦྱོར་ལ་བརྟེན་ནས་དྲག་ཡ་ཐབས་ཤེས་རེད། རིམ་གྲོ་བྱས་ནས་དྲག་ཡ་ཐབས་ཤེས་རེད། ཟས་སྤྱོད་བྱས་ནས་དྲག་ཡ་ཐབས་ཤེས་དེ་བྱེད་ཡ་རེད་ད། དེ་ཡིན་ཙང་ད་དེ་འདྲའི་གི་ནད་སངས་དྲག་ཡོང་ཡ་ཐབས་ཤེས་དེ་ལ་ཡང་རླུང་གི་སྦྱོར་བ་གཉིས་པ་དེ་ངེས་པར་དུ་དུས་ཡུན་ཆུ་ཚོད་ཕྱེད་ཀ་ངེས་པར་དུ་བྱེད་དགོས་རེད། དུས་ཚོད་སྦྱོར་བ་ཆུ་ཚོད་ཕྱེད་ཀ་དེ་ཡང་ཐུན་གཅིག་ལ་བྱེད་དགོས་ཀྱི་མ་རེད། ཏོག་ཙམ་ཏོག་ཙམ་ག་ལེ་ག་ལེ་བྱས་འགྲིག་པ་རེད། ཏོག་ཙམ་ཁ་བཙུམ། མིག་དེ་བཙུམ། ཁ་དེ་བཙུམ། མིག་དེ་བཙུམ། ཁ་བཙུམ། མིག་བཙུམ། མིག་བཙུམ་དགོས་རེད་བ། མིག་ཡར་གདངས་མེད་ཐབས་ཤིག་མིག་ཁ་དེ་བཙུམ། ཁ་ནས་རླུང་བཏང་རྒྱུ་མ་རེད། སྣ་བུག་གཉིས་ལ་སྣ་བུག་གཉིས། འོ་འདུག་སེ། འདུག་སེ་བྱས་གཟུགས་པོ་དེ་འདྲོང་པོ་ཡག་པོ་བཞུགས། འདུག་སེ་བཞུགས། ཨ་ནི། འདུག་སེ། གྲོད་ཁོག་ཡར་འཐེན་པ་དང་ཆབས་ཅིག་ད་འདུག་སེ། འོ་འདུག་སེ་ཡོད་ད། ད་འདི་དངོས་གནས་དྲང་གནས་ད་རླུང་སྦྱོར་དུས།